ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། དུས་བཟང་འཐབ་རྩོད་ཁྲ་རོ་རོ་ངང་རོ་རོ་ཡོང་བར་ཤོག། སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག། བོད་དོན་བདེན་མཐའ་མྱུར་ནས་མྱུར་དུ་གསལ་བར་ཤོག། འཛམ་གླིང་ཞི་བདེ་ཡོང་བར་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚེ་རིང་། ཚང་མ་ལོ་ལ་ལོ་གསར་ཚེས་པ་1་ལ་བཀྲ་ཤིས་བདེ་ལེགས། ད་རིང་འདི་ངས་ར་ཡ་འདི་ཕྱིན་པ་ལོ་གསར་བ་ལ་ཆུབ་ཏུ་བྱོས་ཚོན་ཁྲ་དམར་མོ་མ་རེད། འདི་ཁ་ར་ཟིང་རྒྱ་རུ་ཞུན་པ་ཁ་ཚིག་ངའི་རོགས་པ་འདི་ང་ལ་སྐད་རྒྱག་ས་ཁ་ར་ལ་སྨོ་འགྲོ། ཨ་ད་ནི་ཚང་མ་བྲའུན་རྐྱང་རྐྱང་བྱོས་འདུག་ལ་ས། ཨ་འདི་ད་རིང་ངའི་ཕྱུ་པ་ཀ་ལར་ཨིན་ས་ཁྲ་སྟོན་བ་ད། རང་བཟོ་ང་ཀྲོམ་བོའི་ཀྲོམ་བོའི་ལ་ངན་ཇི་ད། ད་རེས་ཕྱུ་པ་ཀ་ལར་རྙོག་པ་རེད་ལེན་ད། འདི་ཁར་ཚོན་ཁྲ་མ་རུན་དང་ངུ་ཇུ་ཟིང་རྒྱ་ཧེ་འདྲ་ཞིག་གྱོན་པ། ངས་འདི་ན་སྟོན་རྒྱབ་ལོ་འདི་ན་སྟོན། དེ་སྐ་དེ། སྨྱོན་པ་རེད་ལས་དེ་འུ་ཇུ་དང་འདི་སེན་མོ་མེ་ཅིང་། ཁ་ཚིག་འདི་ཤེས་པ་ཚོར་ད་ཡ་ད་ཡ་ཆེ་མི་འདུག་ཨེ་ཡ་ད་རེས་སྐྲ་དེ་སུ་ལེན་འགྲོ་ཡ་མ་སྐྲ་ལུས་ན་ལེན་མ་འདུག་ལ་སྲ་ང་ནི་སྐྲ་ལུས་ལེན་ཐུབ་མི་འདུག་ཡ་ལེན་འདུག་ད་ཆེ་མ་ས་ཤོ་ལ་ཚ་སོ་ང་བོད་ཡ་ད་ཆེ་མ་ས་འགྲོ་འདུག་དང་པོ་སོ་སོ་ནང་ས་ར་ཨ་ནུ་ཕྱུ་པ་ཡ་རྫུན་མ་རྫུན་མ་གྱོན་པ། ཡག་པོ་ཞིག་ར་གྱོན་ཤིག་མ་ས་ར་དེ་ནས་སྤུན་ཀྱག་ནང་ཁ་ལག་ཟ་འགྲོ་ཁ་ལག་ཟ་ལ་ས་ཡང་སྤུན་ཀྱག་ནང་ཆེ་མ་ས་ཤོ་འགྲོ་ལ་ས། ཨོ་སྤུན་ཀྱག་ནང་ཆེ་མ་ས་འགྲོ་ར་ཨ་ནུ་འདི་ལ་ཆུ་འདི་ཡག་པོ་ཞིག་འདི་ཞིག་ལ་ཡིན་པ། ཡ་ཆེ་མ་འདི་ག་རེད་ཆེ་མ་འདི་ལ་ཆུ་རེད། ཁྱོད་གང་འདི་ཡིན། ཨ་ལ་འདིར་ཆུ་ལེན་པ་ང་ནི། ང་ཚོ་ཉེ་པ་ལ་ཨམ་ལ་འོང་ཨིན་ཕྱིར་ཉི་མ་ཡ་ཨམ་ལ་འདི་ག་རེད། ཡ་སྐྱག་གར་བསྟན་གྱིན་ཁོ་འདི་འདི་ག་རེད། ཆོས་དང་ཚ་ཚ་ཟེར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཡང་སྟ། ཕྱེ་མ་ཕྱེད་ཀ་སེན་མོ་ནང་འཛུལ་སོང་། ཕྱེ་མ་ཞེས་མི་འདུག་ལ་ངས་ལ་ས་ཁྱོད་ར་འདི་དུང་རེ་ར་ཡ། དུང་རེ་འགྲོ་ཤི་ད་ཡ། ཕྱེ་མ་ཡག་པོ་ཅི་ཞིམ་ཉེ་ཡ། གཡུ་ད་ཡིན་ད་ར་གང་ཟ། ངའི་རོགས་པ། ཁོ་དུང་རེ་ཁོ་བཟོ་བ་ར་ཡ་ལས་སླ་ཅོ་ཞིག་ར་དེ་གང་ཟ་ཡ་རང་ཅག་ལེན་ར། འདི་ནི་ཕྱེ་མ་བཟོ་ཤི་ད་ད་ལོ་གསར་ཚེས་པ་1་ལ་ཕྱེ་མ་ཞེས་མི་འདུག་སེམས་པ་སྐྱོ་ང་ནི་ཕྱེ་མ་འགྲོ་འདི་མ་ཤེས་འདི་ཕྱི་ར། དེ་ཡོད་ག་རེ། སེམས་པ་སྐྱོ་ཆེ་མི་འདུག་ག་རེ། ང་ཅི་ས་གྲུབ་སྟོན་ར་དེ། ཁ་ཅིག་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 དེ་ཅོ་ཅོ་ཀུ་ཤུ་བ་ཅི་རུམ་ཆ་ས། དེ། མཆོད་བཤམས་འདི་སི། དེ་མིང་ག་རེ། ཞོལ་ང་ཚོ་མར་མཉམ་དུ་གཅིག་ཟ་བ་ག་རེ་གོ་དེ། མ་རེད་མ་རེད་མར་མཉམ་དུ་གཅིག་ཟ་རྒྱུ་དེ་འདྲེ་སི་མཉམ་དུ་གཅིག་ཟ་གྲོ་མ་ཨོ། གྲོ་མ་མར་ཁུ་ད་མར་ཁུ་འཁྱག་ཤང་དུ་ཞོལ་དེ་བྱེད་ར་དེ་ཆང་གི། ཆུ་མེ་ར་ཡ་དེ་ཐང་ཤོད་དུ་པར་ར་ཡའོ་ཤེས་མི་ལ་ཉེ་ཡོད་པར། ཧན་འདི་རེ་ཞིག་ཏུ། འདི། ཤིང་ཏོག་ད། ད་ད་ལོ་ར་ཤིང་ཏོག་ཚེས་པ་15་བར་དུ་བད་དགོས་མེད་ད་ཀྱི་མ་ཀྱི་མ་ཟ་ཡི་ཟ་ཡི་བྱས་ཡོད་མ་ཤབ་ར། དེ་ངས་ལང་དུ་ཤིང་ཏོག་ཕ་འདི་བར་དུ་བཞག་ར་ཡ། ལྷའི་ཇི་མེ་འཕྲོ་བརླག་འོར་འགྲོ་ཞེས་ཟེར་ཨོ་ར་མ་སི། ནི་འགྲོ་ཞིག་ཏུ། ཆ་ཕི་ད་ད་ར། ཧོར་ཧ་ལ་ལ་རྒྱན་ད། འདི་འགྲོ་ཞིག་ཏུ། འདི་ཁ་མདོག་ཆོས་དང་། འོ་ཡ་ད་འདི་འདི་ལྗིད་པོ་རྗེས་དྲན་འདྲ་འདི་པུ་ར་ལེབ་ཅག་འོར་སུ་ཞུ། ཡ་ད་དེ། བླ་མ་མཇལ་འགྲོ་མ་བླ་མ་མཇལ་འགྲོ་ཚར་རྗེས་ལ་ད། དགོན་པ་མཇལ་འགྲོ་དེ་རེད་མ། གཟིམ་ཁང་འགྲོ་མཇལ་འགྲོ་ཤི་ད་ཡ། བི་རི་རྒྱ་དེ་འདི་ར་གང་ལ་མ་མི་ལས་དེ་དང་མི་གདོང་པ་ཨིན་དུ་འོར་ཐེ་དང་དེའུ་ཅིག་བྱུང་མ་ཚར་ཀྱོ་ཀྱོ་མ་སེམས་པ་མི་གི་མ་ལ་ར་བི་རི་རྒྱ་དེ་དེ་ས་ཆུ་དེ་ཡ། དེ། པདྨ་མ་རེད་བྱས་ཨ་ཙི། ངའི་རོགས་པ་ལ་ན་ར་མ་བཅད་དེ་མིང་པདྨ་རེད་ལས་དུ་ར་ཡ། ང་དང་པདྨ་འགྲོ་ཁོ་མ་རེད་རྒྱ་མིང་འདུག་ཁོ་སི་བྱས་ལ་སྐད་ཆ་དྲིས་ན་ལབ། གོམ་པ་ལ་གོམ་པ་ཨ་ཅིག་རེད་པ་སྟེ། པདྨ་རིན་པོ་ཆེ་གཟིམ་ཁང་བྱས་པ་ལེན་པ། གང་དུ་ཁ་ལེན་ན། ད་ངས་བྲེལ་ལ་ཡོང་ཨ་འགྲོ་སྐོར་སྐོར་བར་རྒྱན་ཁྱེར་འབད་གོ་ཞིང་ཁྱེར་ཤེས་རང་མ་སོང་། གཅིག་ད་མི་འདུག་ར་མཉམ་དུ་འདི་ཁ་རེ་པར་མི་ཤན་འགྲོ་ལེན་རང་མ་སོང་། ཨ་ནི། ད་བུ་བུ་ཡོད་ཚུགས་པོ་རེད། ཕྱི་མ་འགྲོ་ས་རེད་ར། འདི་རུ་ཞིག་ཏུ་པདྨ་རིན་པོ་ཆེ་གཟིམ་ཁང་། སེམས་ཅན་འདྲ་མི་འདྲ་དེ་ལ་ར་ཡ་དམག་ཆ་ཆེ། དེ་ཉ་དོ་ཡ། ཕ་གི་ལ་ཨོ་ནི་ཚོ་ཡ་འདི་ཡ། དེ། སྟག་དོ་སྟག་འདི་ཟི་མ་ར། དེ་མི་ཡ་བོད་སྐྱོ་ཡིན་ས་ར་དོ་ས་ར། ཤིང་རྟ་འགྲོ་ན། དེ། ཁོ་ཐོག་གོང་མ་དང་ཡང་སྲིད་གཉིས་ཆ་དུ་ཡོད། དེ་རྩམ་པ་སྐྱེ་མཁན་སར་ཕེ་ཆེ་ཅང་། དེ་འདྲ་རོ་ཞིག་འདུག་དེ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 ། ཀྱུར་ཚ་ལེ། དེ་འདྲ་རོ་ཞིག་འདུག་ལ་སྐྱེ་ལ་ཐུགས་རྗེ་གནང་། ཚེ་རྨ་བྱ་དང་ཚེ་དེ་ལ་ཡང་ཨོ་ནི་འཛོ་ནི་འདུག་ད་ཆ་བ་ཅི་དང་འདྲ་བ་ཆ་བ་ཅི་དེ་ལ་ཆ་བ་ཅི་བའི་ཞིམ་པོ་རོ་ཡ། ན་ས་དེ། ཨ་བུ་ཨོ་ནི་འཛོ་ག་ལ་རིང་ཇི་ལེ། དེ་ལ་ང་མཐོང་མྱོང་མ་ཡིན་འགྲོ། ཨོ་ནི་འཛོ་རེད་ད། དེ་ལ་ཨིན་ཇི་ཁྲེན་འདི་འདི་ད་ཀོ་མོན་ར་ཡ། དེ་བ་སྙིང་རྗེ་དེ་ར་དེ་གཉིས་དེ་སྙིང་རྗེ་བ་ལོ་བ་རེད། ལ་ས་རྨ་བྱ་རྨ་བྱ་གཉིས་འདུག་ར་ཡ། རྨ་བྱ་མིང་རྨ་བྱ་གཅིག་མིང་ཨ་ཤོག་རྨ་བྱ་གཅིག་མིང་བིན་དུ་ཉི་ལ་ས་རྒྱ་མིང་འགྲོ་ཞིག་འདུག་ལ་ས་བིན་དུ་ཡ། རྨ་བྱ་མིང་བིན་དུ། ང་ལུས་ཤིང་ཁ་སང་ར་ངའི་བི་ཌིའོ་ཨེ་འདྲའི་སྐོར་ར་རྒྱག་ད་ཡ་འོ་འདི། སྐོར་ར་སྐོར་ར་རྒྱག་ཤུགས་ཆེ་དྲགས་ཤག་ཊི་ཝི་ནང་ཆེན་པོ་ལྟ་དུས་མགོ་སྐོར་གྱི་འདུག་ཨེ་འདྲ་ལ་ནི་ཡ། འདི་ལས་སུ་ཕིཌ་བེག་ད་འོ་འདི་ངས་ག་ཚོད་ཐུབ་ཐུབ་ག་ལེ་ག་ལེ་སྐོར་ར་རྒྱག་ཐབས་ཤེས་གཏང་གི་ཡོད། རང་ཚོ་ད་འདོད་ཤུགས་ཆེ་དྲགས་ཡོད་ན་ར་ནི་ང་ལ་སྐོར་ནས་ལབ་རོགས་བྱས་ལོ། ཨ་ནི་འདི་ཆུ་ཡང་མགྱོགས་ག་ལེ་བཏང་ཡ་འདི་ཆུ་ཡ། ང་རང་ཚོ་ཕོན་ར་ནི་ཨེ་ཕྱིན་སྐོར་ར་ལག་པ་ཨེ་འདྲ་སོ་སོ་གཟུགས་པོ་སྐོར་ར་རྒྱག་དུས་མཉམ་དུ་རྒྱག་ཤོར་གྱི་འདུག་ཡ་འོ་འདི། ད་རིང་ད་ལྟ་ཡེ་ཤེས་ལིབ་སི་ཊིག་ཨེ་འདྲ་རུ་ཁ་རེ་ཟིང་རྒྱ་རུ་ཞུ་བ་བྱིན་ད་ར་མཉམ་དུ་ཐེ་བ་ཆུ་ཡ་ཁྱེན་ལས་ཁྲམ་པ་ཅི་ཞིག་བིན་ན་ར། མི་སྤིང་ཡིན་འགྲོ་ད་ད་ཟིང་རྒྱ་ཟིང་རྒྱ་ཟིང་རྒྱ་ཚང་མ། གྲོ་མ་ཁ་ཆེ་དུ་ཨ་ལས། དེ་གྲོ་མ་མར་ཁུ། ང་ཚོ་ནི་གང་ཞིག་ད་ཆུང་ཆུང་རྒྱ་གར་སྐད་སྐྱོར་ར། ཌེ་སི་འགྲོ་ནང་མ་ཞིག་ད་ཉུང་ཡོད་མ་ར། ཨེ་འདྲས་ཁ་རེ། གྲོ་མ་དང་མར་ཁུ་སྐོར་ར་ཨེ་འདྲས་སྤྲད་ར་ཡ་ཟ་ཐུབ་མི་འདུག་ཅིག་ཁ་ལོ་ཞག་རྩི་མང་དྲགས་རྒྱུ་འགྲོ་ཅིག་འདུག་ཡ། ནས་ཞིམ་པོ་བཟོས་ཤིག་བཟོས་ད། ཁོ་ཨ་ཤོག་ཡིན་ན་བིན་དུ་ཡིན་གྱི་རེད། བུ་ཡིན་ན་ཨ་ཤོག་རེད་ད་དེ། སྐད་ཆ་དྲིས་ལས་འོས་མིང་ག་ལོས། ཨ་ཤོག་ཨ་དེ་བུ་མོར་ད་ཡ་བུ་ཡིན་ན་སོ་གོ་ཤོག་ཤོག་གོ་རིང་པོ་ར། ཁོ་བིན་དུ་བིན་དུ། བིན་དུ། བིན་དུ་མོ་མིང་བིན་དུ་ལས་བིན་དུ། ཁ་སང་29ཉིན་མོ་ཤེས་ཡོད་ཁྲ་དེ་ཞུ་ཡོད། འདི། ད་འདི་ར་བོད་ལ་རྣམ་གྲོལ་གླིང་དགོན་པ་ཡོད་ར། འོ་འདི་ག་ཅིག་ཁ་ལོ་རེ་པི་ལི་ཀ་འགྲོ་ཡ། ཨེ་འགྲོ་ཤི་ཤ། སྐོར་ར་ག་ལེ་ག་ལེ་རྒྱབ་ན་མ་དེ་ཡ་མི་དགོས་གོ་འགྲོ་ར་པེ་ས། ད་དེ་རང་ཚོ་གཅིག་ཆོད་དུ་གཉིས་ཆོད་ལ་ཉེ་ལམ་སང་ཉན་གྱུར་ད་དེ། དེ་འདི་ཉན་དུ་འདི་ན་ར་སྐོར་ར་ག་ལེ་ག་ལེ་རྒྱབ་བྱུང་ན་ད་སྐོར་ར་མ་རྒྱབ་ཡ་ཐབས་ཤེས་བྱེད་ར། ད་སྐོར་ར་ཏིས་ཏིས་ད་ལེ་ར་འོ་འདི་ནི་ག་ལེ་ག་ལེ་ཡིན་ད། ཡ་འདི་འདུ་ཤི་འདི་ཕི་གེ་གེད་རུ་ཤི་གེད་ཕ་ནི་དང་པོ་དང་ཅི་འདི་རུ་ཤི་དོ། འདི་ང་ལ་ར་ད་འདི་ལོ་གསར་ཚེས་པ་1ལ་ཡ། འདི་སྐོར་ར་རྒྱག་རྒྱུ་ཤུགས་སྐོར་ར་ཤུགས་ཆེན་པོ་འདི་རྒྱ་ནག་དང་གཉེན་ནི་ཆང་གོས་དང་འདྲེ་སི་མར་མང་པོ་འདི་ཟ་ར་ཡ། ཞེ་མི་རྒྱ་གོས་མ་ཁོ་ཇི་ཏག་ལ་འདི་རེ་ཡ་འདི། འོན་ཀྱང་ད་ང་སྐོར་ར་ག་ལེ་ག་ལེ་རྒྱག་དེ་ད། ཨོ་ཐ་མ་པ་ཅག་ཨ་ཅག་བིན་དུ་འཁྱམ་འཁྱམ་འགྲོ་ཞིག་མི་འདུག་ད་གི་བསྡད་བསྡད་དོ། ཨ་ཅག་བིན་དུ་འཁྱམ་འཁྱམ་འགྲོ་ཤག་ཅུ་ཨ་ཤོག་ཏུ་བ་འགྲོ་ཡིན་གི་ད་ཁྲི་ལེ། འདི་གར་ལ་ར་ཁྲི་ལེ། ནང་དུ་ནང་དགོངས་པ་ཨ་ཅག་སོང་མ་རེད། ངའི་རོགས་པ་དེ་སྐོར་ར་ག་དུས་སླེབས་ནས་ར་དེར་སྨོན་ལམ་རྒྱག་ག་དུས་ནས། འོང་ལེ་ང་ཡི་འདི་ཆ་ཤི་ད། ནང་དུ་ལིང་དགོངས་པ་ཨ་ཅག་སོང་མ་འདྲ་ལེ་རེད། རང་ཚོ་ད་བེ་ལོ་བི་མེན་ཚོ་ད་ཧ་གོ་ཡོད་གི་ཕྱི་ལོགས་ནས་སླེབས་མཁན་ཚོ་ར་ཡང་། དེ། ཨ་འདྲ་སྐོར་ར་ཕ་ནི་སོ་དེ་ར་དེ་ལ་སྨོན་ལམ་རྒྱག་ཆ་དོ་སོང་མ་ཅིག་ཨ་ཅག་བིན་དུ་ར་ཅུ་ཨ་ཤོག་ཏུ་ཨ་འགྲོ་ཤི། འདི། རྣམ་གྲོལ་གླིང་ལ་ཅིག་གེཊ་དེ་ད། གེཊ་དེ་རང་ཚོ་ཡར་མར་འགྲོ་དུས་ར་སྨོན་ལམ་ཡག་པོ་རྒྱབ་དགོས་དེ་གེཊ་ནང་ལོགས་ལ་དེ་ལོ་ཡོད་ས་བཀའ་འགྱུར་བསྟན་འགྱུར་ཡ། གལ་སྲིད་ར་ཡ་འགྲམ་དུ་ཁེལ་བ་ར་བྱིན་ན་ད་ར་ད་ང་ཚོ་ད་དེ་ཚུར་མོ་ཊ་འགྲོ་ར་དང་ཐག་རིང་པོ་ད་ཡ། རྩ་ལ་ཡིན་གླིང་སྐོར་འགྲོ་ད་འདི་ཞོར་དེ་རུ་ལ་འགྲམ་གེཊ་འགྲམ་དེ་ལེ་ནར་ད་ར་ཡ། དཔེ་འོ་ཐུག་ཞིག་ལོ་དེ་ནང་ལོ་བཀའ་འགྱུར་བསྟན་འགྱུར་འདི་ཡོད་ལ་སོང་རྩ་ཆེན་པོ་ར་ཡ། འོ་འདི་ད་ང་ཚོ་འགྲོ་ཡ་འདུག་རྣམ་གྲོལ་གླིང་དགོན་པ་འགྲུབ་སོང་། ཡ་ད་དེ་ལན་ཆི་བྷི་རེག་ནང་ལོ་ལེན་པ། ངས་ག་ཅི། བརྙན་ཐུང་རྒྱབ་ལོགས་ལ་ཏི་རིང་ཏི་རིང་ལངས་ཡོད་ཞིག་ཏོ་ཏིར་ཏེ། ད་མཆོད་མཇལ་རྗེས་ལ་ར། པ་ནི་པུ་རི་མཇལ་ག་ལེ་ཡོད། འདི་སྐད་གྲགས་ཡོད་ད་འདི་ཁ་རེ་བེ་ལོ་འུ་བི་ད་དོ་མིན་ཟོ། ཕྱི་རྒྱལ་འགྲོ་མཁན་ཚང་མ་འདི་ཞུ་བྱེད་འགྱོད་ལེ་ད། ངས་རང་ཚོ་ལ་བརྙས་ས་འོ་ར་ང་ཡོད་ང་ཞུམ་བུ་ཆེ་མི་ད་ང་ཚོ་མ་རེད་ཆུང་ཆུང་ས་ཡ་མ་ར་འོང་དེ་ན་ནི་ཧང་མ་སོ་ར་ང་ནི་ཞུམ་མི་འདུག་དེ་དེ་བེ་ལོ་བེ་ཅི་སྐད་ར་ཆེན་པོ་རེད། སན་ཁྲ་ད་ལ་ཆེན་པོ་ད་དེ། ལྷོ་ཕྱོགས་ལ་ཤ་ཡོད་མཁན་མ་ཤི་ད་ཝེ་ཇི་ཊེ་རི་ཡན་ག་ཅི་དེ། ཚེ་པ་ཅིག་ཁ་ལག་ར་གི་མུ་དེ་བྱས་ཅཊ་ནི་བྱས་ཨ་ལུ་ཚོས་ཡོད། Hello, Sky. Let's go to my channel. ད་རི་ཀོན་དགོན་པ་སླེབས་སོང་། ཤིན་ཙང་། མ་ནི་ཀི་ར་མ། དེ་ནས་ཅི་དེ་དེ་དེ། དེ་ཚུར་ཤོག་གང་ལ་ག་རེ་རེད། གང་ལ་ག་ག་མི་ད་ད་ཅལ། ད་ཁ་ད་ཇི་ལྟར་ཕུལ་ཤིང་ས། ད་སྐྱབས་ཆེན་ཕུལ་ཤོག་མགོ་ཐུག་ཟེར་ཡོད། དེ་ཤོག་དེ། ཞྭ་མོ་དེ་པི་ད་ཁོ་པ། ཕྱག་ཅིག་ཕུལ་ཡ་མ། ཕྱག་ཕུལ། སེམས་ཅན་ཐམས་ཅད་ལ་ཡོད་པ། སེམས་ཅན་ཐམས་ཅད། ལག་པ་ལག་པ་ལག་པ། ལན་མིན་པས། ཁོ་མ་རྒྱག་ཤིང་ཚ། ངོ་སིམ་ག། ག་ལེ་ག་ལེ་སྐོར་ར་ག་ལེ་ག་ལེ། ད་འདི་ན་བླུག་ཨ་མ། ད་འདི་བླུག། ད་ང་ད་ཤིང་ས་འགྲོ་དང་མ་ཆར་པ་མང་པོ་རྒྱག་གི་འདུག་ཨ། ཕ་མཆོད་རྟེན་ལ་འགྲོ། སྡོང་པོ་དེ་འདྲ། སྙིང་རྗེ། ཨ་ལེ། ཁྱེད་དུ། ཨ་ཕ་ཐ་མག་གཏོང་ན་ག་ག་ས་གཡུག་ཆོག་མ་རེད་ས། མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་གོ། ཚ་བོ་ཚ་བོ་རེད་ད། ས་ས་ན་ཡིན་ཁྱེད་ས། ཡ་ད་ཕལ་ཆེར་ད་རིང་བརྙན་ཐུང་དེ་འདི་ག་རང་ཡིན། ཨ་ནི། དེ་རྗེས་ལ་ང་ཚོ་ཁ་ལག་འགྲོ་ས་ག་འགྲོ་འདི་ཕྱིར་ཨ་ནི། འདི་བརྙན་ཐུང་ཞུ་ཞུ་འདི་རྒྱ་རག་མ་སི་ར། ད་རིང་བརྙན་ཐུང་འདི་ད་ཕལ་ཆེར་གཙོ་བོ་འགྲོ་དེ་ཨེ་འདྲ་འགྲོ་ཤི་ཨེ་འགྲོ་ཤ་ད་ག་རེ། ལོ་གསར་ཚེས་པ་1་རེད། ཚང་མ་ལ་གཅིག་པ་ར་ཡིན་ནས། ས་ཆ་ལོགས་ཀ་ལོགས་ཀ་གསུམ་ལ་ར། གཅིག་ང་དེ་ར་བེ་ལོ་གུ་བེ་ལ་བྱས། ཨ་མ་ལགས་ནང་ལ་བྱས་བན་དྷ་ར་གཞིས་ཆགས་ལ། ཨ་ནི་ངའི་ཨ་ཅག་ཅིག་བེ་བི་མཐོང་ས་བུ་ཆུང་ཁོ་སུའི་ཛི་ལན་ལ་ར། ད་ཨེ་འདྲའི་ས་ཆ་ལོགས་ཀ་ལོགས་ཀ་གསུམ་ག་ཅིག་ཚེས་པ་1་འགྲོ་ཤི་སྟོན་ཐབས་ཤེས་བྱས་ར། ཨ་ནི་རང་ཚོ་ལ་སྤྲོ་ཡོད་རེ་བ་ཡོད་ར། སྤྲོ་བྱུང་ཡོད་ཀྱི་རེད་ད། འདི་ག་སྤོ་ཏོ་གཟིགས་ན་ད་སྤྲོ་བྱུང་ཡོད་ཀྱི་རེད་ད་ར་ཕལ་ཆེར། ཨ་ནི་འདི་ག་སྤོ་ཏོ་གཟིགས་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ལའིཀ་དང་ཀོ་མེན་ལ་ཀོ་མེན་བྲིས་ངེས་མ་གནང་ན་ལའིཀ་ཡིན་གཅིག་མིན་གཅིག་སྤྲོད་རོགས་བྱ་ལོ། ཨ་ནི་མཉམ་དུ་ད་ལོ་གསར་ལོ་གསར་བ་ལ་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཡོད། བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨ་ནི་ད་ང་ཨེ་འདྲ་སྨོན་ལམ་རིང་པོ་རིང་པོ་འདྲ་རྒྱག་ཤེས་མེད། ད་ཉམས་ལ་མང་པོ་ཞིག་རྒྱག་ཡོད། ད་ཨེ་འདྲ་འགྲོ་ང་རྒྱག་ཤེས་མེད་ར། མིན་ང་ཚོ་ད་ཁ་ལོ་རེད། གཙོ་ཆེ་ཤོས་ང་ཚོ་མི་ལ་ཁ་རེ་ནད་མེད་ཚེ་རིང་། ད་ཚེ་རིང་པོ་ད་སོ་སོ་ལག་པ་ཡོད་ད་ར། ཏིས་ཏིས་ལས་རྒྱུ་འབྲས་ལས་རེད། ཡིན་ནའི་ནད་ན་ཚ་ད་ཅེས་མ་ཡོང་ཡ་འགྲོ་ད་ཁག་པོ་ར། འོ་དེ་ནད་ན་ཚ་གང་ཉུང་ཉུང་ཅིག་ར། ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བའི་རེ་བ་ཡོད། ལགས་སོ། ཨ་ནི་བོད་རྒྱལ་ལོ།